ང་རང་ཚོ་ཁང་པ་སྐྱིད་པོ་ནང་བསྡད་དུས། རེད་བ། ཨ་ནི་ད་ལྟ་ཁང་པ་སྐྱིད་པོ་ནང་ལ་གཅིག་གིས་སྡུག་བསྔལ་མེད་པར་བསྡད་ཀྱི་རེད་བ། བསྡད་ནས་ཅིག་བག་ཕེབས་མདོག་ཁ་པོ་ཞིག་བསྡད་ཀྱི་ཡོད་རེད་དེ། གློ་བུར་རྐྱེན་གྱིས་དེ་ནི་ཕ་གི་གཅིག་གི་འཆི་རྐྱེན་བྱུང་ནས། སང་ཉིན་རང་ཕ་གི་ཅིག་ག་སོགས་རེད་ད། ཨ་ནི་རེད་བ། ཚ་དམྱལ་དང་ཨ་ནི་ལས་ངན་པ་བསགས་ཡོད་ན་ཚ་དམྱལ་དང་གྲང་དམྱལ་དང་ཡི་དྭགས་དང་ངན་སོང་གི་གནས་སུ་ཨ་ནི་བསྡད་མ་དགོས་པའི་ངེས་པ་ཡོད་མ་རེད་བསམ་ནས་དེ་འདྲའི་དྲན་དགོས་རེད། ད་ལྟ་ང་རང་ཚོ་ནི་ཁ་ལག་རེད་བ། ཁ་ལག་ཟ་དུས་ཙམ་ནས་ཁ་ལག་ཞིམ་པོ་བཟང་པོ་ཟ་ནས་བསྡད་ག་བྱེད་དགོས་རེད་བ། ད་ལྟ་ཁ་ལག་ཏོག་ཙམ་མ་ཞུ་ནས་སྐད་རྒྱག་ག་བྱེད་དགོས་རེད་དེ། ཨ་ནི་གཅིག་གིས་གློ་བུར་རྐྱེན་གྱིས་དེ་ནས་འཆི་ནས་ཨ་ནི་ཕ་གི་རེད་བ། ཨ་ནི་ངན་སོང་དམྱལ་བ་དཔེར་ན་ཚ་དམྱལ་རེད་བ་སྐྱེས་པ་ཡིན་ན་ཟས་ཟ་ཡའི་ཚབ་དེ་ལ་དེ་ནི་ཕ་གི་ཁྲོ་ཆུ་ཁོལ་མ་འཐུང་དགོས་ཡ། ད་ག་ནང་བཞིན་ཡི་དྭགས་ལ་སྐྱེས་ནས་དེ་ནི་ཕ་གི་ཟ་ཡ་ཁྱོན་ནས་མེད་པ་དེ་ནི་ཕ་གི་ལོ་མང་པོ་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་གཟིར་དགོས་ཡ། དེ་ནི་མ་ཡོང་བའི་ངེས་པ་ཡོད་མ་རེད་བསམ། འདི་ནི་བསམ། ནི་ད་ལྟ་ང་ཚོས་དེ་དུག་ལོག་བཟང་པོ་རེད་བ། དུག་ལོག་སྤུས་དག་པོ་དེ་ནི་ཡིན་མདོག་ཁ་པོ་དེ་ནི་གོན་ནས་དེ་ནི་དེ་ག་བྱེད་དགོས་རེད་དེ། ཨ་ནི་མི་རིང་བ་ནི་རེད་བ། ངན་སོང་ལ་སྐྱེས་སོང་ན་གཅེར་བུ་དེ་ནི་ཕ་གི་ཚ་དམྱལ་དང་གྲང་དམྱལ་དང་ཨ་ནི་ཡི་དྭགས་ཀྱི་གནས་སུ་དེ་ནི་ཕ་གི་ཨ་ནི་དུད་འགྲོ་དང་དེ་ཚོའི་གནས་སུ་ཨ་ནི་གཅེར་བུ་ཨ་ནི་སྡུག་བསྔལ་མྱོང་དགོས་དེ་ནི་མི་ཡོང་བའི་ངེས་པ་ཡོད་མ་རེད། ད་ལྟ་ང་རང་ཚོ་དེ་ནི་ཕ་གི་ཁྱིམ་ཚང་ནང་ལ་དེ་ནི་ཕ་གི་ཁྱིམ་ཚང་རེད། གྲོགས་པོ་གྲོགས་མོ་དང་དེ་ཚོ་མཉམ་དུ་ཧ་ཧ་ཧུ་ཧུ་བྱས་ནས་སྐྱིད་མདོག་ཁ་པོ་ཞིག་བསྡད་ཡོད་རེད་དེ། མི་རིང་བར་དེ་ནི་ཕ་གི་དམྱལ་བ་དང་དེ་ཚོའི་སྐྱེས་ནས་དམྱལ་བའི་སྲུང་མ་འཇིགས་སུ་རུང་བ་དེ་ཚོ་གི་དབུས་སུ་དེ་ནི་ཕ་གི་ཨ་ནི་སྐྱེ་བ་ཡིན་ན་གཅན་གཟན་འཇིགས་སུ་རུང་བ་དེ་ཚོ་གི་གནས་སུ་དེ་ནི་ཕ་གི་ཨ་ནི་ཁ་ཚ་ཞེ་ཚ་གི་བསྡད་དགོས་ཡ་དེ་ནི་མ་བྱུང་བའི་ངེས་པ་ཡོད་མ་རེད། ད་ལྟ་ང་ཚོ་དེ་ཞོན་པ་བཟང་པོ་རེད་བ། དེང་སང་ད་ཞེ་དྲག་ཡོང་བ་ད་མང་ཆེ་རྟ་རེད་བ། རྟ་རེད་བ་ཞོན་ཨ་ནི་མོ་ཊ་རེད་བ་ཞོན་ནས་ཞོན་པ་བཟང་པོ་བྱས་ནས་ཕ་གི་ཅིག་བྱེད་ག་བྱེད་དགོས་རེད་དེ། མི་རིང་བ་སོ་སོ་ཨ་ནི་ཕ་གི་དུད་འགྲོ་ལ་སྐྱེས། རྟ་དང་དེ་འདྲ་ལ་སྐྱེས། མི་གིས་ཞོན་དེ་ནི་ཕ་གི་རྟ་ལྕག་ཟེར་བ་ཡ་དེ་འདྲ། མི་ཡོང་བའི་ངེས་པ་ཡོད་མ་རེད། ད་ཚོམས་ནང་ལ་དེ་འདྲ་གསུངས་པ་རེད། ཨ་ནི་ག་རེ་ཟེར་རེད། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཚིས་ལ་མ་འབད་པར། ཕྱི་མའི་དོན་ལ་འབད་པར་རིགས། སང་ཉིན་སང་ཉིན་གནངས་ཉིན་ཟེར་དེ་དང་ཨ་ནི་ཕ་གི་ཚེ་ཕྱི་མ་ཟེར་དེ་ག་རེ་སྔོན་ལ་ཡོང་ཧ་གོ་ཡ་ཡོད་མ་རེད། སྔོན་དུ་གང་འོང་གཏོལ་མེད་པས། ཨ་ནི་ངེས་པ་ཡོད་མ་རེད། གཏོལ་མེད་པས་ཟེར་ན། ཨ་ནི་རྒྱུ་མཚན་དེའི་ཕྱིར་ན་ཨ་ནི་སང་གི་ཚིས་ལ། སང་གི་ཚིས་ལ་ཟེར་ན་སང་གི་དོན་དག་ལ། སང་ཉིན་གྱི་གཅིག་གཅིག་དགོས་གཉིས་གཉིས་དགོས་ཚུལ་དེའི་དོན་དག་ལ་ཨ་ནི་འབད་བརྩོན་མ་བྱེད་པ་བྱས་ཕྱི་མའི་དོན་དག་ལ་འབད་བརྩོན་བྱེད་དགོས་རེད། ཕྱི་མའི་དོན་ལ་འབད་པར་རིགས། ཨ་ནི་དེ་འདྲའི་གསུང་གི་འདུག་བླ་མ་གོང་མ་ཚོ་གིས། སང་ཉིན་གནངས་ཉིན་ཟེར་དེ་དང་ཨ་ནི་ཕ་གི་ཟླ་བ་རྗེས་མ་ལོ་རྗེས་མ་ཟེར་དེ་ངེས་མ་ངེས་ངེས་སུ་རེད། ཐེ་ཚོམ་རེད། ཚེ་ཕྱི་མ་ཟེར་དེ་ངེས་པ་རེད། ད་ཐ་རེད་བ། ངེས་པ་རེད། བྱས་ཙང་ཨ་ནི་ཚེ་ཕྱི་མའི་དོན་དག་གལ་ཆེ་རེད། ད་དེ་ནས་འདི་རེད། རྩ་བ་གསུམ་ནང་ནས་ད་ཐ་མ་དེ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་མི་ཕན་པར་བསམ་པ་ཟེར། ད་འདི་ལ་ག་རེ་ཟེར། ལུས་ལོངས་སྤྱོད་ཨ་ནི་གཉེན་ཉེ་དུ་རེད་བ། དེ་ཚོ་ཨ་ནི་ཕ་གི་འཆི་བའི་ཚེ་གང་གིས་ཡང་ཕན་གྱི་མ་རེད། དཔེར་ན་ཨ་ནི་འཆི་བ་ཡོང་དུས་ཙ་ནས་འཆི་བ་ཟེར་ན་ལུས་སེམས་ཨ་ནི་ཁ་བྲལ་དེ་རེད་བ། ཨ་ནི་འཆི་བ་སླེབས་ཡོང་དུས་ཙ་ནས་ཨ་ནི་ཕ་གི་དུས་ཀྱི་དབང་གིས་འཆི་ར། དུས་ཚོད་ཚེ་རྫོགས་ནས་ཤི་བ་ཡིན་ན་རེད། གློ་བུར་གྱི་རྐྱེན་གྱི་དབང་གིས་ཚེ་མ་རྫོགས་པར་ཤི་བ་ཡིན་ན་རེད། ཨ་ནི་དེ་འདྲའི་གི་དེ་ནི་ཕ་གི་ད་འཆི་བར་ངེས་ཡོང་དུས། ཨ་ནི་ད་ཐབས་ཤེས་ག་རེ་འདུག་ག་རེ་གིས་སྐྱབས་ཐུབ་ས་རེད། ད་ཤི་མ་དགོས་པ་དེ། ད་ཁྱོན་ནས་ཡོད་མ་རེད། ད་ག་གེ་སྐྱབས་ཐུབ་ཡག་གི། བྱས་ཙང་ཨ་ནི་ར་རྒྱུ་ནོར་ལོངས་སྤྱོད་ཀྱིས་དེ་ནི་ཕ་གི་རྒྱུ་ནོར་གྱིས་བསླུ་ཐུབ་མ་རེད། དཔེར་ན་འཛམ་བུ་གླིང་ལ་ད་ཕྱུག་ཤོས་རེད་བ། ཕྱུག་ཤོས་ཡིན་ཟེར་མཁན་དེ་ཚོ། ཨ་ནི་ག་རེ་ཟེར་རེད། འཛམ་བུ་གླིང་ནང་ལ་ཅ་ལག་གསར་པ་ག་རེ་ཐོན་ནས་སུ་ཁོ་ལ་རག་གི་ཡོད་རེད། ད་ཁོ་ཐོབ་ཆོག་ཆོག་ཡོད་རེད་ད། ཡིན་ནའི་འཆི་ཁ་ལ་མ་འདི་ལ་ཨ་ནི་འཆི་མ་དགོས་པ་དེ་ནི་ཕ་གི་ཐབས་ཤེས་བྱས་མི་འདུག་མི་ག་ཚོད་ཕྱུག་པོ་ཡིན་ཟེར། མི་དབང་ཐང་ཆེན་པོ་དེ་ཚོ་དཔེ་དེ་ཞུ་དེ་འདྲ་ཡོད་རེད་བ་ཁ་ཤས། ཨ་ནི་དབང་ཐང་ཆེན་པོ་རྒྱལ་ཁབ་ཆ་ཚང་ལ་དཔེ་དབང་ཐུབ་མཁན། ཨ་ནི་ཕ་གི་ཨ་ལས་ཐ་ན་དེ་ཕ་གི་འཛམ་བུ་གླིང་ལ་ཚང་མ་ལ་དབང་ཐུབ་ཡག་གི་དབང་ཤུགས་དེ་འདྲ་ཡོད་པ་ཡིན་ན་ཡང་། འཆི་ཁ་ལ་མ་འདི་ལ་དེ་སྐད་བྱས་ཡོད་མ་རེད། ད་ཁོ་འཆི་བ་དེ་ལ་དབང་ཤུགས་བྱེད་ས་ཡོད་མ་རེད། ང་ཚོ་ཤི་ཟེར་དུས་ནམ་རྒྱུན་ལབ་དུས་ག་རེ་འགྲོ་བ་དེ། ཤི་ཟེར་དུས་དེ་ལུས་དང་སེམས་ཁ་བྲལ་བ་དེ་ཙམ་ལ་ལབ་དགོས་རེད། ལུས་དེ་དང་ཁ་བྲལ་བ་དེ་ཙམ་གྱིས་ཨ་ནི་ཕ་གི་བྲལ་བ་དང་མཉམ་དུ་ཚང་མ་ཁ་བྲལ་འགྲོ་རེད་ད། ལུས་དང་ཁ་བྲལ་བ་མཉམ་དུ་ཨ་ནི་གཉེན་ལུས་ལོངས་སྤྱོད་ག་ས་ལུས་དང་ཁ་བྲལ་བ་ཙམ་གྱིས་ཨ་ནི་སོ་སོ་གི་རྒྱུ་ནོར་ལོངས་སྤྱོད། ཁང་པ་ས་ཁང་ས་གཞི་གཉེན་སྤུན་ཀྱག་ཐ་ན་ཡོད་པའི་སོ་སོ་གི་ཡོན་ཏན་དང་བཅས་པ་ཚང་མ་ལ་ཨ་ནི་ཕ་གི་བརླག་འགྲོ་ག། ཡོན་ཏན་ད་ཡོད་ར། ཚེ་འདི་ལ་ད་སློབ་སྦྱོང་མང་པོ་བྱས་ཤེས་ཀྱི་ཚུལ། མི་མེད་ལུང་སྟོང་ལ་དེ་ནི་ཇག་པ་གིས་བཅོམ་ནས་ཚང་མ་འཕྲོག་བྱས། དེ་ནི་ཕ་གི་ད་ཕར་ཚུར་འགྲོ་ས་ཡ་མེད་ཟ་ཡ་མེད་དེ་འདྲའི་ལས་བསྡད་པ་སོགས་དེ་འདྲ་རུ་ཆགས་ཀྱི་ཡོད་རེད། ད་ཤི་ཁ་ལ་མ་དེ་ཤི་བའི་འོག་ལ་ཨ་ནི་ཕ་གི་ད་སོ་སོ་གི་གཉེན་ཉེ་དུ་ག་འདྲ་ཞིག་ཡོད་པ་ཡིན་ནའི་ཨ་ནི་ཅིག་ཕན་ཡ་ཡོད་མ་རེད། ད་སོ་སོ་སྤྲང་པོ་རུ་ཞིག་སྐྱེས་རེད་བ། སྤྲང་པོ་རུ་ཞིག་ཟ་ཡ་མེད་པ་བྱས་ཨ་ནི་ཅིག་སློང་ག་ཕྱིན་པ་ཡིན་ནའི་སོ་སོ་གི་ཁྱིམ་ལ་དཔེར་ན་སོ་སོ་གི་ཁྱིམ་ལ་སློང་ག་ཕྱིན་པ་ཡིན་ནའི་ཨ་ནི་ཁག་པོ་རེད། སྤྲད་ཡ་ཁག་པོ་རེད། ལུང་པ་འདི་རང་ལ་སྐྱེས་ཡོད་ན་ཅི་བྱས་ན་བག་ཆགས་ཀྱི་དབང་གིས་སོ་སོ་ཁྱིམ་དང་ཨ་ནི་སྤུན་ར་ནང་མི་དེ་ཚོ་ལ་ནི་དགའ་བོ་བྱས་ནས་དེ་སློང་ག་ཕྱིན། སློང་ག་ཕྱིན་ནས་ཨ་ནི་ཕ་གི་ད་ཁ་ཤས་ད་སེམས་པ་ཏོག་ཙམ་བཟང་ཡོད་ན་ཏོག་ཙམ་སྤྲད་ད་ཁག་པོ་རེད། ཨ་ནི་འདི་ཡས་རྟག་པར་ཞིག་འགྲོ་ན་ཨ་ནི་ཚོགས་གཏོང་བཏང་ནས་ཕུད་ཡོང་གི་རེད། སོ་སོའི་ནང་མི་འདི་གི་སྐྱེ་བ་ཡིན་པ་ཧ་གོ་ན་ད་ཏོག་ཙམ་སེམས་པ་བཟང་པོ་ཡོད་ན་ཏོག་ཙམ་རོགས་པ་བྱེད་ད་ཁག་པོ་རེད། ཨ་ནི་འདི་ནི་ཧ་གོ་ཐུབ་མ་རེད། ཁ་ཤས་ད་ཅིག་ག་རེ་ཟེར་བ་རེད། ཡིན་པ་ཧ་གོ་ནས་ད་ཚར་གཅིག་གཉིས་བྱས་མ་གཏོགས་ད་ཨ་ནི་རྒྱུན་མཐུད་ནས་རོགས་པ་བྱེད་མཁན་ཁག་པོ་རེད། ཚེ་འདི་ལ་ནི་ཕ་གི་དེ་གི་རེད་བ། གཉེན་ཉེ་དུ་དེ་འདྲའི་དཀའ་ལས་ཁག་པོ་ཅིག་དེ་མི་བཏང་མ་བཏང་མང་པོ་འདུག་བྱས་ཙང་ང་ཚོ་དེ་བལ་ཡུལ་ལ་དེ་ཡོད་རེད་ན། མི་རྒན་གོག་སྤུ་གུ་མེད་མཁན་བདག་པོ་རྒྱག་མཁན་མེད་མཁན་ཚོ་དེ་འདྲའི་བཞག་ས་རྒན་དེ་བཞག་ས་ཞིག་ཡོད་རེད། འདི་བཞག་ས་དེ་ལ་ང་ཚོ་མཚམས་མཚམས་མི་དེ་འདྲའི་གྲོངས་དུས་ཙ་ནས་ཨ་ནི་པེ་ཤག་སྤྲད་ག་འགྲོ་ར། དེ་ནང་སྐྱོ་པོ་དུས་ཚོད་ལ། ཚར་གཅིག་ང་དེ་འདྲ་བྱས་པཱ་ལགས་གྲོངས་ནས་དེ་ཁོང་ཚོ་ལ་པེ་ཤག་སྤྲད་ག་ཕྱིན། པེ་ཤག་དང་ཟ་ཡ་རུ་དེ་སྤྲད་ག་ཕྱིན་ནས་འདི་ནང་ལ་སྤོག་བྱེད་ཐུབ། ཁོང་ཚོ་ལ་དེ་མི་ཚང་ཕྱུག་པོ་ཞེ་པོ་ཅིག་གི་སྤུ་དེ་པ་ཕ་རེད་ས། སྤུ་གུ་ཚོ་བདག་པོ་མ་བརྒྱབ་ནས་དེ་མཐའ་མ་དེ་ཡོང་གི་ཁེལ་རེད། དེ་འདྲ་དེ་འདྲ་འདུག་བྱས་ཙང་ང་ཚོ་དེ་མི་ཚང་ཕྱུག་པོ་ཞེ་པོ་རེད་ལ་ཡིད་མ་ཆེས་དེ་འདྲ་འདུག་ཡིད་ཆེས་ཁག་པོ་འདུག་དེ་འདྲ་ཡོང་གི་རེད། ད་ང་ཚོ་དེ་ནི་མ་ཡོང་ངེས་པ་ཡོད་མ་རེད། ད་འཛམ་བུ་གླིང་ནང་ནས་སོ་སོའི་སྤུ་གུ་དེ་འཛམ་བུ་གླིང་ནང་ནས་ཕྱུག་ཤོས། སོ་སོ་གི་ནང་མི་དེ་ཚོ་ཕྱུག་ཤོས་ཡིན་ནའི་སོ་སོ་གི་དབུལ་ཕོངས་ཀྱི་དེ་ཉམ་ཐག་པའི་སྐབས་ལ་ཨ་ནི་ག་གེ་ཕན་ཐོགས་མ་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཡོད་ར། ཚེ་ཕྱི་མ་ལ་བརྟེན་ནས་ཕ་གི་ནད་ཀྱིས་གདུང་། ཨ་ནི་སྨན་ཁང་འགྲོ་ཡ་གི་འགྲོ་སོང་མེད་པ་བྱས་ཉམ་ཐག་པ་དེ་འདྲ་ཡོད་དུས། ཨ་ནི་སོ་སོ་སྐྱེ་བ་སྔ་མའི་བུ་དེ་དེ་ནི་ཕ་གི་ར་སྤུ་གུ་དང་ནང་མི་དེ་ནི་ཕ་གི་ད་ཨེམ་ཆི་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་ཡོད་ནའི་ཨ་ནི་ང་ཚོ་ག་གེ་ཕན་ཐོགས་ཡ་མི་འདུག་ད་ག་ནང་བཞིན་སོ་སོ་བུ་དེ་མཁས་པ་སྐད་གྲགས་ཆེན་པོ་ཞིག་དེ་འདྲ་མཁས་དབང་ཞེ་པོ་དེ་འདྲ་དེ་འདྲ་ཡིན་ནའི། སོ་སོ་དེ་ནི་ཕ་གི་རེད་བ། ཨ་ནི་སློབ་སྦྱོང་མེད་པ་བྱས་དེ་འདྲའི་སྐབས་ལ་ཨ་ནི་མི་རིན་མེད་ཀྱི་ཐོག་ནས་སློབ་སྦྱོང་སྤྲད་ཡ་ཁག་པོ་རེད་བ། ཚེ་ཕྱི་མ། ད་ག་ནང་བཞིན་སོ་སོའི་བུ་རྒྱལ་པོ་རེད་བ་དང་དེ་ནི་ཕ་གི་མི་དབང་ཐང་ཆེན་པོ་ཞེ་པོ་དེ་འདྲ་ཡིན་ནའི། གཞན་གྱི་མི་རང་ལ་ཐུབ་ཚོད་བཏང་ཡོང་དུས་ཙ་ནས་ཕ་གིར་རོགས་པ་བྱེད་ཡ་ཕན་གྱི་ཡོད། ད་དེ་གཉེན་བཤེས་ཀྱིས་མི་ཕན་པའི་ཚུལ་དེ་བྱས། ད་དེ་ནས་རྒྱུ་ནོར་ལོངས་སྤྱོད་ཀྱིས་མི་ཕན་པ། ད་དཔེར་ན་ད་ལྟ་ང་ཚོ་ལ་ཁང་བཟང་རེད། ཁང་པ་དཔེ་བརྒྱ་ཕྲག་བརྒལ་བ་དེ་ནི་དཔེ་སྤུས་དག་པོ་ཞེ་པོ་དེ་འདྲ་ཡོད་ནའི་ཤི་བའི་སྐབས་ལ་འདི་དང་ཁ་བྲལ་ནས་ཨ་ནི་སོ་སོ་འཁྱག་ར་འཁྱག་རི་ཤི་ཐོ་རི་ཨ་ནི་ག་སོ་རེད། འཁྱག་ཤི་ཨ་ནི་ཚ་ཤི་གྲང་ཤི་བྱེད་ཡ་གི་དེ་ཉེན་ཁ་སླེབས་པ་ཡིན་ནའི་འདི་དང་ལ་ཉི་མ་གཅིག་བསྡད་ཡ་གི་དབང་ཆ་ཡོད་མ་རེད། ཚེ་ཕྱི་མ་ད་ཕར་བཞག་ཚེ་འདི་ལ་དེ་ནི་དེ་འདྲ་གི་སོ་སོ་ར་རྒྱུ་ནོར་ལོངས་སྤྱོད་མེད་རང་དབང་མེད་པ་དེ་འདྲ་ཆགས་ཡ་འདུག་བ། དཔེར་ན་ས་དམ་ཧུ་སེན་དེ་ཚོ་ཁང་པ་100་ལྷག་ཙམ་ཡོད་རེད་ཟེར་ད། ས་དམ་ཧུ་སེན། ཨི་རག་གི། ཡ། ས་དམ་ཧུ་སེན་ལ་ཁང་པ་བརྒྱ་ཕྲག་བརྒལ་བ་ཡོད་རེད་ཟེར་ད། དེ་འདྲ་ཊི་ཝི་ནང་བསྟན་གྱི་འདུག་ཁང་པ་དེ་ཚོ་དེ་གསང་སྤྱོད་ཀྱི་ཀ་ལར་དེ་ཚོ་དཔེ་གསེར་གྱི་དེ་འདྲ་དེ་ཞིག་ཡོད། ཨ་ནི་ཁོ་རང་ཚང་མ་དེ་ཨ་ནི་ཕ་གི་ཨ་རི་གི་དེ་སླེབས་ཡོང་དུས་ཨ་ནི་ས་ཁུག་འོག་ལ་སའི་འོག་ལ་གབ་ནས་དཔེ་ཞེ་པོ་མྱངས་འདུག་ཨ་ནི་མཐའ་མ་དེ་ཨ་ནི་བཙོན་ཁང་ལ་དེ་ཨ་ནི་མ་ག་ས་རེད། བཙོན་ཁང་ལ་དེ་ནི་ཕ་གི་ད་ཕངས་སེམས་བཏང་སོང་། སྲོག་ཐོག་འདི་ཚེ་དེ་རང་ལ་དེ་འདྲ་འདུག་བ། ཚེ་ཕྱི་མ་ལ་ད་ཨ་ཅང་ཅང་། ཡང་དེ་བྱས་འདུག་བ། ཡང་ག་རེ་བིན་ལ་དིན། བིན་ལ་དིན་ཟེར་མཁན་དེ་ཡང་ཁོ་ཕྱུག་པོ་ཞེ་པོ་རེད་དོ། འཛམ་བུ་གླིང་ནང་ཧ་ལས་པ་ཕྱུག་པོ་ཅིག་བེང་ག་ས་ག་ལ་དངུལ་ཡོད་རྒྱུ་དེ་རེད་དོ། ཨ་ནི་འཛམ་གླིང་རྒྱལ་སྤྱིའི་ཨ་རི་གི་དེ་བྱས་ནས་འཛམ་གླིང་རྒྱལ་སྤྱི་ཁོའི་དངུལ་ཁང་ཚང་མ་བཀག་རོ། དངུལ་ཁང་ཚང་མ་བཀག་ཨ་ནི་མཐར་ནི་ཕ་གི་ཨ་རི་བསྡད་ཡོང་དུས་ཙ་ནས་ཁོ་པ་ཀི་སི་ཐན་གྱི་ས་ཆ་ཞིག་ནང་ལ་ཁུག་ཀྱོག་ཅིག་ལ་གབ་ནས་རྒྱུན་རིང་པོ་ཞིག་ཨ་ནི་དེ་སྲོག་ཤོར་དགོས་བྱུང་སོང་། དེ་དང་ཚེ་འདི་ལ་དེ་འདྲ་ཡོང་གི་ཡོད་ན་ཚེ་ཕྱི་མ་ལ་ད་ཡིན་ཡིན་པ་རེད་ད། ད་ད་ག་ནང་བཞིན་ང་རང་ཚོ་དེ་འདྲ་ནི་ཕ་གི་གྱོན་ཆས་བཟང་པོ་དེ་འདྲ་གོན་ནས་ཕ་གི་ཅིག་རོ་སོ་སོའི་འདོད་པ་གང་ཡོད་བྱས་ནས་དུག་ལོག་ཚོ་ཉི་མ་ཉི་མ་བྱས་ནས་དེ་འདྲ་བྱེད་ཡག་བྱེད་པ་རེད་དེ། ཡིན་ནའི་དེ་ནི་ཕ་གི་རོ་ཕྱི་མ་ནི་ཕ་གི་སྤྲང་པོ་ཚོ་སྐྱེས་པ་ཡིན་ན། ཨ་ནི་ད་ལྟ་སོ་སོ་ལ་ཕ་གི་ཚོང་ཁང་རེད་བ། དུག་ལོག་ཚོང་ས་དེ་འདྲ་མོལ་ཆེན་པོ་དེ་འདྲ་མང་པོ་ཡོད་པ་ཡིན་ནའི། ཚེ་རྗེས་མ་དེ་ལ་དུག་ལོག་དེ་ནས་སྣ་གཅིག་གོན་ཡག་གི་རང་དབང་ཡོད་མ་རེད། ཨ་ནི་སྨན་ཁང་ཆེན་པོ་དེ་འདྲ་དཔེ་སྐད་གྲགས་ཆེན་པོ་དེ་འདྲ་གི་བདག་པོ་ཡིན་ནའི་དེ་ནས་རྗེས་མ་སོ་སོ་ན་ཡོང་དུས་ཙ་ནས་དེ་ནང་ལ་སྨན་ཁང་ནང་ལ་ར་སྨན་རིལ་བུ་གཅིག་ཟ་ཡག་གི་དབང་ཆ་ཡོད་མ་རེད། ད་ནང་བཞིན་འདི་ར་ད་དེ་ལབ་ས་རེད། ད་ནི་ཟ་ཁང་མི་ཟ་ཁང་དེ་འདྲ་དཔེ་ར་50 60་དེ་འདྲ་རྒྱ་ཐོག་དེ་འདྲ་ཡོང་ཡ་དེ་འདྲ་ཡོད་ར། དེ་ཚོ་ཤེས་ནས་རྗེས་མ་དེ་ནས་ཟ་ཡ་མེད་དེ་བྱས་ཏེ་ཟ་ཁང་དེ་ནས་ཟས་ཁམ་གཅིག་ཟ་ཡག་གི་ར་ཡོད་མ་རེད་ད། ད་ཅིག་ཡང་མཚམས་མཚམས་ཅིག་བསམ་བློ་བཏང་སྟངས་བྱས་ནས་ཁྱད་མཚར་ཞུ་བ་རེད་ད། ད་ལྟ་ག་ས་རེད། དཔེར་ན། དགྲ་དེ་འདྲ་ཡོད་མཁན་དེ་འདྲ་ཡོད་ན། སོ་སོ་གི་ཕར་གནོད་པ་གང་སྐྱེལ་ཐུབ་བྱས་ནས་དེ་གིས་དེ་ནི་ཕ་གི་ཕར་ཕྱོགས་མི་ཚང་དེ་གིས་སོ་སོའི་དགྲ་ཁ་གཏད་དེ་གིས་རྒྱུ་ནོར་ལོངས་སྤྱོད་དེ་ཚོ་མེད་པ་བཟོས་བཅོམ་ནས། རྗེས་མ་སོ་སོའི་དེའི་ཁྱིམ་ལ་སྐྱེས། སོ་སོ་སྤྲང་པོ་ཆགས་ཡ། ད་སོ་སོ་སྤྲང་པོ་ཟེར་སོ་སོ་གིས་བཟོས་ཡ་རོ། དེ་འདྲ་ཡོང་གི། སོ་སོའི་དགྲ་དེ་སྡུག་པོ་ག་ཚད་བཏང་ཐུབ་ཐུབ་བཏང་། སོ་སོ་གི་དེ་ནི་ཕ་གི་ནང་མི་དང་གཉེན་དེ་ཚོ་ལ་ག་ཚད་སྐྱིད་པའི་རེ་བ་སྐྱོང་ཐུབ་ཐུབ་སྐྱོང་། རྗེས་མ་ཕར་ཕྱོགས་དེ་སླེབས་ཡོང་དུས་ཙ་ནས་ཡང་ ཕོར་ཅོ་ཏག་ཏག་ལོག་ནས་ཡང་སོ་སོ་སྔོན་མ་བརྩེ་བ་བྱེད་ས་དེ་ལ་ཡང་སྡུག་པོ་གང་བཏང་ཨ་ཐུབ་ལྟ་ཡ་དང་། སོ་སོའི་གནོད་པ་བྱེད་ས་དེ་ལ་ཡང་བྱམས་སྐྱོང་བྱེད་གང་ཐུབ་ལྟ་ཡ་དེ་འདྲས་ད་ཡོང་གི་རེད། ད་དེ་སྔོན་མ་དེ་ཡག་པོ་ཞིག་དྲན་གྱི་མི་འདུག་ཅི་ཡང་སྔོན་མ་གཅིག་དེ་འདྲས་ཅིག་མི་ཚང་གཅིག་གིས་ཨ་ནི་སྤུ་གུ་འདི་གིས་འདི་ལབ་ནས་ཨ་མ་འདི་ལ། ཕར་ཕྱོགས་ཁྱིམ་མཚེས་དེ་མི་ཚང་དེ་ཁོང་ཚོ་ལམ་ཁ་བཟོ་གི་འདུག་ང་ཚོ་ས་ཆ་སྒང་ལ་ཁེགས་འདུག་ད། ང་ཚོ་ས་ཆ་སྒང་ལ་ཁོང་ཚོ་ལམ་ཁ་དེ་ཁེགས་ཤག་འདི་ཨ་མ་གིས་འདི་ད་འདི་ལབ་དགོས་རེད། བྱེད་ཤེས་ཀྱི་ཡོད་མ་རེད་ཟེར་ཏེ་ཨ་མ་དེ་ག་རེ་ལབ་ཟེར་ན། ག་ཡ་མ་རེད། བཟོས་བྱོས་བཟོས་བྱོས། རྗེས་མ་ང་ཚོ་ཕ་གིའི་མི་ཚང་དེ་ལ་སྐྱེས་ཟེར་ན་ང་ཚོ་ལྷོད་ལྷོད་ཅིག་འགྲོ་ཆོག་གི་རེད། རྒྱ་གར་གྱི་སྐད། རྒྱ་གར་རེད་ཡང་། བྱས་ཙང་། ཧ་ཅང་སྡང་བ་དགྲ་ལ་ཡང་མ་བྱེད། ཧ་ཅང་བྱམས་པ་གཉེན་ལ་ཡང་མ་བྱེད། འདི་ལབ་དགོས་དེ་རེད།